ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་31ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་ལྟ་དམག་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པོ་དེ་ད་འདི་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་མཐའ་མ་དེ་ད་འདི་ད་ལྟ་དེ་རིང་རང་དང་ག་ཚད་དེ་ཕྱི་ཟླ་8པའི་ཚེས་31གི་ཉིན་ཚོ་ལ་ད་ལྟ་རྒྱ་གར་སྲིད་བློན་མོ་དི་དང་ཨ་ནི་རྒྱ་ནག་སྲིད་འཛིན་ད་ལྟ་ཞི་ཅིན་ཕིང་གཉིས་དེ་ག་ལ་ད་ཅིག་ད་ལྟ་རྒྱ་ནག་ནང་ལ་ཨ་ནི་ཐུག་འཕྲད་ཅིག་བྱས་ཡོད་དེ་རེད། གང་ལྟར་པས་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་དེ་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30གི་ཉིན་ཚོ་ལ་ད་ལྟ་ར་ཤི་ཡ་དེར་ད་ཅིག་དམག་མི་ཁྱོན་ཡོངས་ལ་ད་ཅིག་སྐད་རྒྱབ་བྱེད་ཉེན་ག་ད་དམག་མི་ཁྱོན་ཡོངས་ལ་ག་ལྟ་ཉེན་དེར་ད་ཅིག་དམག་དཔོན་མཐོ་ཤོས་ཡམ་ད་ལྟ་དམག་སྤྱི་ཆེན་མོ་དེ་ད་ག་ཟེར་དེ་ཇེ་ནེ་རལ་གྷ་རེ་སི་མོ་ལབ་ཉེན་དེ་རེད། གང་ལྟར་པས་ད་དམག་སྤྱི་ཆེན་མོ་ཅིག་གང་ལྟར་ཅིག་ཡོད། ད་དེ་དེ་ད་དམག་སྤྱི་ཆེན་མོ་དེ་ངོས་ནས་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ལབ་ཤེ་ན་ག་རེ་བྱས་ཤེ་ན། ད་དེ་གང་ལྟར་ད་དེང་སང་ཉེ་ཆར་ཡམ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་པས་ད་ཅིག་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཅིག་རྒྱལ་ཁ་ཞེ་བོ་ཞིག་ཐོབ་ཀྱི་ཡོད་བ། ཡང་མེད་ན་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཞེ་བོ་ཞིག་ཟ་གི་ཡོད་དེ་རེད། གང་ལྟར་ཁོ་རང་པས་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་བྱས་ཨ་ནི་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཡུཀ་རེན་ས་ཆ་ཟ་སྟངས་ཡང་མ་གང་ལྟར་ཕ་གི་ནང་ད་ཅིག་འཛིང་སྟངས་ཅིག་གང་ལྟར་ཅིག་ཡར་ད་དེ་གི་འཛིང་སྟངས་དེ་གང་ལྟར་ཅིག་ཐབས་ཇུས་དང་མ་སོང་ན་གསར་བ་ཡང་མ་གང་ལྟར་ཅིག་དམག་སྤྱིའི་བཟོ་ར་གསར་བ་ཞིག་ཡིན་པའི་དེ་རེད། གང་ལྟར་ཁོ་རང་པས་ད་ཅིག་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་དུང་དེ་ད་ཁོ་རང་ངོས་ནས་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ད་ལེ་དེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡ་ངོས་ནས་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཞིག་ཟ་ཡི་ཐབས་ཤེས་མང་པོ་བྱས་པ། དཔེར་ན་ཡུཀ་རེན་ཤར་ནང་ལ་རྒྱུ་དེར་ཡུཀ་རེན་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལྷོ་ནང་ལ་རྒྱུ་དེར་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཁེར་སོན་ཡོད་པ། ད་དེ་གང་ལྟར་ཟ་ཡ་ཐབས་ཤེས་བྱས་པ་ནང་དེ་ད་གང་ད་ལྟ་ཚེ་ལ་ད་ར་ཤི་ཡ་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ལུ་ཧན་སི་ལ་ཆ་མཚོན་པ་ན་ཕལ་ཆེར་བརྒྱ་ཆ་རྦད་དེ་99.7ཙམ་ཟ་ཚར་ཡིན། ད་རྦད་རྡོག་རྡོག་བྱས་ན་གང་ལྟར་ཚང་མ་འདྲ་ཟ་ཚར་ལ་དེ་འདྲ་གང་ལྟར་བས་ཟེར། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ནས་བརྒྱ་ཆ་79། ཨ་ནི་དེ་གི་མཉམ་དུ་ད་ཁེར་སོན་དང་ཛ་ཕོ་རི་ཤི་ནང་ཕལ་ཆེར་ད་ཅིག་བརྒྱ་ཆ་73དེ་འདྲ་འདྲ་བོ་ཞིག་གང་ལྟར་ཟ་ཚར་རེད་ལ་དེ་འདྲ་གང་ལྟར་ཁོ་རང་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་གང་ལྟར་བས་དམག་སྲིད་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་ཞེ་བོ་ཞིག་རྒྱལ་ཁ་ཐོབ་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱས། ད་བསྟན་བྱས་དང་ཁོ་གི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ཁ་སང་ཚེས་30གི་ཉིན་ཚོ་ལ་ར་ཤི་ཡའི་ཁ་ལ་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་དེ་འདྲ་སྐད་ཆ་བཤད་ཡོད་དོ། ད་གང་ད་ལྟ་ཚེ་ལ་བས་ར་ཤི་ཡའི་དམག་མི་ལ་ཞེ་བོ་ཞིག་རྒྱལ་ཁ་ཐོབ་ཀྱི་ཡོད་བ། ཡང་མེད་ན་ར་ཤི་ཡའི་དམག་མི་ངོས་ནས་ཁ་ལ་ད་ཅིག་ཡུཀ་རེན་དམག་མི་དང་འབྲེལ་བ་གི་བཟོ་གྲྭ་མང་པོ་ལ་གཏོར་སྐྱོན་བཏང་ཡོད་བ། ཡང་མ་ཁ་ལ་བས་ད་ཅིག་བས་དེ་ཕམ་ཁ་ཞེ་བོ་སྤྲད་ཡོད་དེ་འདྲ་གང་ལྟར་ཁོས་གསལ་བསྒྲགས་འདྲ་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་བས་ད་ཅིག་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་འཛིང་སྟངས་ཅིག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་བས་རྒྱལ་ཁ་ཞེ་བོ་ཐོབ་སོང་ལ་ཡི་གང་ལྟར་ཅིག་གསལ་བསྒྲགས་ཅིག་ལྟ་ཅིག་ལྟ་ཡི་སྐབས་སུ་རྒྱ་སྐྱེད་ཀྱི་གང་ལྟར་ཅིག་དེ་གི་རྒྱབ་ལོགས་ལ་ར་ཤི་ཡའི་གང་ལྟར་ད་འཆར་གཞི་དང་གང་ལྟར་དམིགས་ཡུལ་གཞན་མ་ཅིག་ཡོད་དེ་ད་གསལ་བོ་གསལ་རྐྱང་རེད། ད་དམིགས་ཡུལ་དེ་ག་ས་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཌོ་ནེ་སི་དང་ལུ་ཧན་སི་ཚང་མ་ད་ལུ་ཧན་སི་མང་ཆེ་ཟ་ཚར་རེད། ད་གང་ལྟར་ཌོ་ནེ་སི་ཚང་མ་གང་ལྟར་ར་ཤི་ཡ་ལ་སྤྲད་ན་ཡག་གི་རེད་རྡོག་རྡོག་དེ་འདྲ་གང་ལྟར་བས། ད་ཅིག་ད་སུ་བཏང་མི་རེད་བསམ་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་ད་དེ་ཅི་ལ་ཕན་ད་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ལ་ཞེ་བོ་ཞིག་རྒྱལ་ཁ་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་དེ་འདྲ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་དམག་སྤྱི་ཆེན་མོ་དེ་འདྲ་བྱེད་ཀྱི་ཡོད་བ་ནས་ག་ལ་དེ་འདྲ་ཡུཀ་རེན་ཕྱོགས་ནས་ཨ་ནི་ཡང་དེ་འདྲ་བས་ད་ཅིག་ཁས་ལེན་དེ་གལ་ཆེ་མི་འདུག་དེ་ལ་ལྡོག་སྟེ་ད་ཡུཀ་རེན་ངོས་ནས་ཡང་ཅིག་དམག་སྲིད་གནས་སྟངས་ལ་འགྲེལ་བཤད་དེ་ཚོ་ལོགས་ཀ་རྒྱག་གི་འདུག་བ། དཔེར་ན་འགྲེལ་བཤད་ག་རེ་རྒྱག་འདུག་ད་དེ་ད་ལྟ། ཡུཀ་རེན་གྱི་ས་ཁུལ་དཔེར་ན་ཌོ་ནེ་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་ད་ཅིག་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞེ་བོ་འཛིང་གི་ཤུགས་ཆེ་བོ་འཛིང་གི་ཡོད་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་ཁ་ཤས་ནི་ར་ཤི་ཡའི་དམག་མི་ཕར་ཕུད་ཚར་བའི་དེ་འདྲའི་གང་ལྟར་ཁོང་ཚོ་གསལ་བསྒྲགས་བྱས་འདུག་ཨ་ནི་ཁ་གསལ་དེ་ཌོ་ནེ་སི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་ལྟར་ཡུཀ་རེན་གྱི་ས་ཁུལ་དེ་ལྟར་ཌེ་ནི་སི་པྲོ་ལ་དེ་ཚོ་ནང་ལ་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་འདྲའི་གང་ལྟར་ཡང་པའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་ད་གང་ལྟར་པའི། དམག་སྲིད་ནང་ན་ད་ངའི་གནས་ཚུལ་གྱི་འགྱུར་བ་ག་རེ་དང་གནས་སྟངས་ག་རེ་མིན་ད་རུང་ང་ཚོ་ཏིས་ད་ཧ་གོ་ཏིས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ཏིས་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་རེད། དེ་ཡིན་ན་ད་གང་ལྟར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་དང་དམག་སྤྱི་ཆེན་མོ་དེ་ཚོ་ལབ་པ་ནང་ལྟར་གྱི་ད་དཔེ་དེ་ཞེ་བོ་ཞིག་ཐུབ་ཀྱི་ད་ལྟ་ད་ གལ་གསལ་བོ་ཞིག་གལ་མི་འདུག་སེམས་མོས་ག་ད་ཡུཀ་རེན་ཡང་ཡུཀ་རེན་རྒྱལ་ཁ་ཐོབ་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་ད་དེ་ཚོ་ག་ཚོད་ཅིག་ཏག་ཏག་བསྡད་ཀྱི་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཡང་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ག་ན་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཅིག་ཐབས་ཤེས་ཐབས་ཇུས་འདྲ་གཙོ་བོ་དེ་ག་རེ་བཤད་ལ། ད་དེ་གང་ལྟར་དུས་ཚོད་བསྐྱལ་ཡ་ཡ་མ་གོ་ལ་ད་ཅིག་གང་ལྟར་དུས་ཚོད་ག་ལ་ད་ཅིག་གང་ལྟར་དུས་ཚོད་ག་ལ་མགོ་སྐོར་བཏང་རེད། རྡོག་རྡོག་བཤད་ན་གང་ལྟར་ད་དཀའ་ངལ་སེལ་དགོས་ཡ་མ་ན་གྲོས་བསྡུར་བྱེད་དགོས་ལ་དེ་འདྲའི་ཁོ་ཁ་ནས་སྐད་ཆ་བཤད་ཙམ་མ་གཏོགས་གཞན་པ་རྦད་དེ་དེ་ཅིག་གང་ལྟར་དངོས་གནས་ཚུལ་ཁོ་ཚོ་འདོད་པ་རྩ་བ་ཉིད་མི་འདུག་སོ། དེ་འདྲ་སོང་ཙང་རྦད་དེ་དུས་ཚོད་བསྐྱལ་ཡ་ཁོ་རང་ཐབས་ཤེས་བྱེད་འདུག་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཡང་ཕར་རེ་སྐུལ་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་རིང་རང་ད་ལྟ་ཚེས་31ཉིན་ཚོ་ལ་ད་ག་རེ་ཟེར་དེ་རྒྱ་གར་སྲིད་བློན་མོ་དི་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕར་ད་ཅིག་ཁ་པར་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ད་ལྟ་ཁ་པར་བཏང་ཤག་ནང་ལ་ཨ་ནི་མོ་དི་ངོས་ནས་ཕར་ད་ཅིག་གསལ་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་དུས་ཚོད་ལ་ཡིན་ན་རེད་ཡང་མ་གང་ལྟར་ཅིག་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ད་ཅིག་ཞི་བའི་ཐོག་ནས་སེལ་ཡ་མ་གང་ལྟར་ཅིག་གྲོས་བསྡུར་བྱས་ནས་སེལ་སྒང་ལ་ཨ་ནི་རྒྱ་གར་ངོས་ནས་ག་དུས་ན་རྒྱབ་སྐྱོར་ཡོད་ས། རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་དུས་ཚོད་སྒང་ལ་རྒྱ་གར་ངོས་ནས་གང་ལྟར་ཅིག་རོགས་པ་བྱེད་ཐུབ་ཀྱི་ཡོད་ན་ཨ་ནི་བྱེད་ཡིན་པའི་དེ་འདྲའི་གང་ལྟར་ཡང་ཕར་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ད་ཅིག་ཕྱི་སྲིད་སྒང་ལ་འགན་འཁུར་མཁན་དེ་རེད། ད་ཅིག་ད་ལྟ་བུད་མེད་ཅིག་བ་ད་ལྟ་མོ་རང་མིང་ལ་ག་རེ་ཟེར་དེ་ཁ་ཤི་ཁ་ལ་ལབ་མཁན་དེ་འདྲ་ཅིག་ཡོད། ད་མོ་གིས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཧོལ་ད་ཅིག་ད་ལྟ་ཡུ་རོབ་ངོས་ནས་ད་ཅིག་ར་ཤི་ཡའི་པེ་ཤག་དང་རྒྱུ་ནོར་མང་པོ་ཞེ་པོ་གཞུང་བཞེས་བཏང་རུང་ད་འདི་གི་གཞུང་བཞེས་བཏང་རྒྱུ་ཡི་གང་ལྟར་པེ་ཤག་དང་རྒྱུ་ནོར་དེ་ཚོ་གང་ལྟར་ད་ཕར་ཡུཀ་རེན་ལ་ཅིག་དམག་དང་མཚོན་ཆ་དང་རོགས་སྐྱོར་ག་འདྲ་བྱེད་འདུག་ཡང་མིན་ན་ཡུཀ་རེན་དེ་འགོ་ནས་འཛུགས་སྐྲུན་བྱེད་སོང་ལ་ད་ཅིག་རོགས་སྐྱོར་ག་འདྲ་བྱེད་དེ་ཚོ་གང་ལ་ཕར་འཆར་གཞི་དེར་བཏིང་གི་ཡོད་ཡང་དེ་འདྲའི་སྐོར་ལ་མོ་རང་ཡིན་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་འདི་གི་གསལ་བསྒྲགས་བྱེད་ཀྱི་ཡིན་ད་གང་ལྟར་འདི་གསལ་བསྒྲགས་མ་བྱས་སྔོན་ལ་ད་ཅིག་ག་རེ་ཟེར་དེ་བལ་ཏིག་གི་རྒྱལ་ཁབ་ཨི་སི་ཊོ་ནི་ཡ་དང་ལེ་ཐི་ཝི་ཁོང་ཚོ་དེ་འདྲའི་ཅིག་བསམ་ཚུལ་བསྟན་གྱི་འདུག་ད་གང་ལྟར་ར་ཤི་ཡའི་གཞུང་བཞེས་བཏང་རྒྱུ་པེ་ཤག་སོ་སོ་ཡུཀ་རེན་ལ་བཏང་གི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་བསམ་ཚུལ་དང་གྲོས་འགོ་བསྟན་ད་དེ་བསྟན་པ་ནང་ད་ཡིན་གང་ལྟར་ད་ཅིག་མོ་གིས་ནས་དེ་འདྲའི་ཡང་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ག་ཟེར་ན་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཡང་ཅིག་གསལ་བཤད་བཟོ་འདྲ་ཅིག་ད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཌོ་ནལ་ཊམ་ཁོ་རང་གང་ལྟར་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཁོ་གི་ད་ཅིག་དམིགས་ཡུལ་གཙོ་བོ་ཡིན་པ་གང་ལྟར་ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་མིན་ན་དེ་ད་ཨིན་ཇི་སྐད་ནས་ཤོད་ན་American First ལབ། American First ལབ་སྐབས་སུ་ད་དང་པོ་དེ་ལ་ཨ་རི་གི་ཁེ་བཟང་དང་ཨ་ནི་ཨ་རི་ལབ་མཁན་དེ་ཕྱུག་པོ་དང་གང་ལྟར་སྟོབས་ཆེ་བོ་བཟོ་ཡ་དེ་ཁོ་རང་གི་ད་དམིགས་ཡུལ་གཙོ་བོ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ། ཌོ་ནལ་ཊམ་གཞུང་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་རྒྱབ་སྐྱོར་བྱེད་སྟངས་ད་དེ་གི་རྒྱབ་སྐྱོར་བྱེད་སྟངས་ད་བྱེད་སྟངས་སོ་སོ་དང་ཨ་ནི་ཌོ་ནལ་ཊམ་ཁོ་རང་གི་དེར་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་American First ལབ་མཁན་ཏག་ཏག་མཐུན་གྱི་ཡོད་རེད། ད་དེ་ག་འདྲ་མཐུན་གྱི་རེད་ཟེར་ན་ད་ད་ལྟ་ཟེར་ལ་ཨ་རི་ངོས་ནས་ད་ཅིག་མཚོན་ཆ་ག་རེ་མོ་ག་རེ་ཅིག་ཕར་ཡུཀ་རེན་ལ་བཏང་ཚུལ་བས་དེ་རིན་མེད་རྩ་བ་ཉིད་རིན་མེད་ཀྱི་ཐོག་ནས་རྩ་བ་ཉིད་བཏང་གི་ཡོད་མ་རེད། དེ་ལས་ལྡོག་སྟེ་ཕར་ཡུཀ་རེན་ལ་བཙོང་གི་ཡོད་རེད། ཨ་ནི་ཡུཀ་རེན་ལ་བཙོང་ཡ་ཙམ་མ་ཡིན་པ་ན་ག་ཟེར་དེ་དེ་གི་མཚོན་ཆ་དེ་ག་ལ་གང་འཚམ་མང་པོ་ཅིག་ནེ་ཊོ་དང་ཡུ་རོབ་ཉོ་གི་ཡོད། དེ་འདྲ་སོང་ཙང་གང་ལྟར་ཨ་རིས་ག་རེ་སྤྲད་རྒྱུ་པེ་ཤག་ཚང་མ་ཨ་རི་ལ་རག་གི་ཡོད། དེ་འདྲ་སོང་ཙང་གང་ལྟར་ཌོ་ནལ་ཊམ་ཁོ་རང་གི་ད་ཅིག་འཆར་གཞི་དང་དམིགས་ཡུལ་དེ་ནང་ད་དེ་ཏག་ཏག་ཞིག་འགྲོ་གི་ཡོད་ལབ་འདི་དེ་གང་ལྟར་ཁོ་རང་དཔེ་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་དཔེར་ན་ད་ལྟ་ཁོ་རང་ཆབ་སྲིད་འབོད་སྒྲ་དང་ད་ཅིག་ད་ལྟ་སྲིད་བྱུས་དེ་ཏག་ཏག་མཐུན་གྱི་ཡོད་དེ། དཔེར་ན་ད་རུང་ཁོ་རང་གི་དཔེ་ཆ་ཞིག་ག་རེ་ཟེར་ན་ད་དེ་ད་སྔོན་མ་ད་ཨ་རིའི་སྲིད་འཛིན་ཟུར་པ་བྷའི་ཌེན་ཡོད་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ཕར་ཡུཀ་རེན་མཚོན་ཆ་མང་པོ་བཏང་། ད་དེའི་མཚོན་ཆ་མང་ཆེ་བ་ཅིག་གང་ལྟར་རིན་མེད་ཐོག་ནས་བཏང་ཤག་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་ཨ་རི་ལ་གྱོང་རག་ཤག་དང་དེ་འདྲ་ཁོ་རང་པས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ལྟ་ག་རེ་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་ཆགས་འདུག་ད་ལྟ་ག་རེ་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་རེ་ཟེར་དེ་ད་ཁ་སང་ཕལ་ཆེར་ཚེས་29གི་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ད་ཅིག་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཧུ་ཐི་དྲག་སྤྱོད་ཚོགས་པ་ལ་གཏོར་སྐྱོན་ཞེ་པོ་བཏང་ཡིན་པ། དེ་གི་གཏོར་སྐྱོན་བཏང་སོང་ལ་ད་ཨི་ཟི་རལ་གྱིས་གསལ་བསྒྲགས་བྱས་ཟེར་ན་གང་ལྟར་ཧུ་ཐི་གི་དེ་རེད། ད་ཅིག་ཨིན་ཇི་སྐད་ནས་ཤོད་ན་Prime Minister ཡང་མིན་ན་སྲིད་བློན་དེ་བསད་ཚར་ཡོད། དེ་འདྲ་ཁོང་ཚོས་གསལ་བསྒྲགས་བྱས་སོང་། ཡིན་ནའི་དེའི་སྐབས་སུ་ཧུ་ཐི་གིས་ལམ་སང་ཁས་ལེན་བྱས་མ་སོང་། ཁས་ལེན་བྱས་ཚབ་ལ་ཨ་ནི་ཨི་ཟི་རལ་གྱི་འཆར་གཞི་དང་དམིགས་ཡུལ་ཚང་མ་ལེགས་འགྲུབ་གང་ཡང་བྱུང་ཡོད་མ་རེད་ཟེར་ནས་ཁོང་ཚོ་ཕར་ལན་རུ་བརྒྱབ་སོང་། ད་ཡིན་ན་ཁ་སང་ཚེས་30གི་ཉིན་ཚོ་ལ་ད་ཧུ་ཐི་ དེ་ཁས་ལེན་ཡིན་པ་གཏན་འཁེལ་ག་རེ་བྱས་ཟེར་ན། ད་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་ཨ་ནི་ཁོང་ཚོའི་པ་རའིམ་མི་ནི་སི་ཊར་ཡིན་པ་ག་ད་ཁོང་ཚོའི་སྲིད་བློན་དེ་བསད་ཚར་བཞག་ལབ་དེ་གང་ལྟར་དེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་གྱི་ནས་ཅིག་ཧུ་ཐི་ལ་གཏོར་སྐྱོན་བཏང་སྟངས་སོགས་ད་གང་ལྟར་ཁ་སང་ཉི་མ་དང་མ་འདྲ་ཏིག་ཙམ་ལོགས་ཀ་བཏང་། ད་འདི་ག་རེ་ཟེར་ན་ཧུ་ཐི་གི་མཐོ་རིམ་འགོ་ཁྲིད་དང་གང་ལྟར་ད་ཅིག་དཔོན་པོ་གལ་ཆེ་བོ་དེ་བསད་དེ་འདྲ་གང་ལྟར་བས་ཐབས་ཇུས་ཡང་མིན་དེ་འདྲ་གང་ལྟར་ད་འཆར་གཞི་ཞིག་བཏིང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་དེ་རིང་ར་ད་འདི་ཚེས་31་ཉིན་ཚོ་ལ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་30་ཡང་དེང་ད་ལྟ་ཚེས་31་ཚོ་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་དེ་རེད། ད་ཅིག་ད་ཧ་མ་སི་དྲག་སྤྱོད་ཚོགས་པ་དེར་ད་ཅིག་མགྲིན་ཚབ་པ་ཞིག་ཡོད་པ་ད་ང་ཚོ་གསལ་བསྒྲགས་ཤིག་ཉར་བ། ད་ཁོ་བསད་ཚར་ཡིན་ལ་འདིར་ཡང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོན་ན་ངའི་གནས་ཚུལ་གསལ་ཡིན་དེ་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་མཐའ་མ་དེ་ད་དེ་ད་དེ་རིང་ལ་ད་སྤྱི་ཟླ་8་པའི་ཚེས་31་ཉིན་ཚོ་ལ་ད་རྒྱ་གར་སྲིད་བློན་མོ་དི་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཀ་ལ་ད་ཅིག་ཐུག་འཕྲད་བྱས་ཏེ་སྐོར་ལ་ཅིག་བྱས། ད་དེ་ཡང་དེ་རིང་ད་ལྟ་ཁོ་གཉིས་ད་རྒྱ་ནག་གི་གྲོང་ཁྱེར་ཕལ་ཆེར་ཐེན་ཅིན་ལབ་མཁན་ཅིག་འདུག་ད་དེའི་གང་ལྟར་གྲོང་ཁྱེར་ནང་ལ་ཨ་ནི་ཁོ་གཉིས་བས་ཐུག་འཕྲད་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ཐུག་འཕྲད་བྱས་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ངོས་ནས་ད་ཅིག་གནད་དོན་ག་ལ་གང་འཚམ་ཅིག་ལ་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་རྦད་དེ་ཡང་རྦད་དེ་ཞེ་པོ་རྦད་དེ་གྲོས་བསྡུར་གལ་ཆེ་བོ་དེ་ད་གལ་དམིགས་བསལ་དེ་ད་གལ་བྱས་མི་འདུག་ད་སྤྱིར་བཏང་ད་ཞི་ཅིན་ཕིང་ལབ་ཡ་བྱས་ན་ད་ག་ཚོད་ལ་ཡང་རྦད་དེ་རྒྱ་གར་དང་རྒྱ་མི་གཉིས་མཉམ་རུབ་ཐོག་ནས་ལས་ཀ་བྱས་ཏེ་དཔེ་གལ་ཆེ་བོ་རེད། དཔེར་ན་རྒྱ་མི་གི་མཚན་རྟགས་དེ་འདིར་བ་ཚོ་འབྲུག་ཡིན་ལབ་ཡོད་རེད། ཨ་ནི་རྒྱ་གར་མཚན་རྟགས་དེ་གླང་པོ་ཆེ་རེད། དེ་འདྲ་སོང་ཙང་ད་གླང་པོ་ཆེ་དང་འབྲུག་མཉམ་དུ་འགྲོ་མཁན་དེ་ཞེ་པོ་གལ་ཆེ་བོ་ཡིན་མིན་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་བཤད་ཤག་ཨ་ནི་དེ་གི་མཉམ་དུ་ག་ད་ཞི་ཅིན་ཕིང་གི་ཞེ་དྲག་ཅིག་ད་ཅིག་གསལ་ཁ་ཞེ་དྲག་བསྟན་གྱི་མེད་པ། ད་ཡང་མོ་དི་ཏིག་ཙམ་ད་གསལ་ཁ་རུ་ག་རེ་བསྟན་ཤག་ལབ་ན། ད་དེ་དང་པོ་ད་ཁ་སང་དུ་བ་རྒྱ་ནག་དང་ཁ་སང་རྒྱ་གར་སྐུ་ཚབ་ཅིག་ཐུག་བྱས་ག་ད་གནད་དོན་མང་པོ་སྒང་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ག་ལ་གང་འཚམ་ལ་བས་ད་ཅིག་མོས་མཐུན་དེ་ར་ག་ད་ཐག་བཅད་དེ་བྱེད་ཐུབ། འོ་ད་སོང་ཙང་དེ་ཚོ་རྦད་དེ་ཞེ་པོ་ཡག་པོ་བྱུང་ཡོད་དེ་ར། ད་ཨ་ནི་དེ་ལྟ་ཡང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་ཁ་སང་མོ་དི་ཕར་རྒྱ་ནག་འགྲོ་སྐབས་སུ་ཨ་ནི་རྒྱ་ནག་ངོས་ནས་ཞེ་པོ་ཞིག་ཕེབས་བསུ་རྦད་དེ་གྲ་རྒྱས་པོ་ཞེ་པོ་ཞིག་འདུག་ད་དེ་ཚོ་སྒང་ལ་རྦད་དེ་ཐུགས་རྗེ་གནང་ལབ་ཡིན། དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་འདི་རྒྱ་ནག་དང་རྒྱ་གར་གཉིས་བར་ལ་ཐད་ཀར་ཕར་ཚུར་སྒང་ལ་ད་ཅིག་གནམ་གྲུ་འཕུར་ཡ་ཡི་དེ་ཚོ་ཚང་མ་ད་ཅིག་སྒོ་ཕྱེ་ཚར་འདུག་ད་དེ་ཚོ་སྒང་ལ་མོ་དི་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྒྱ་གར་དང་སྒང་ལ་ད་ཅིག་རྒྱ་ནག་འདྲ་ཆ་མཚོན་པ་ན་འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་ད་མི་འབོར་མང་ཤོས་ཁོ་རྒྱལ་ཁབ་གཉིས་ཆགས་སོང་ཙང་། ཨ་ནི་ད་དེ་མི་འབོར་མང་ཤོས་གཉིས་དེ་ད་མཉམ་རུབ་ཐོག་ནས་ལས་ཀ་ཞེ་པོ་ཅིག་བྱེད་དགོས་པ་ཅིག་བྱས་པ་ན་དེ་ཚོ་ལ་གང་ལྟར་ཁེ་ཕན་ཞེ་པོ་ཅིག་ཡོད་པའི་དེ་འདྲའི་སྐད་ཆ་འདི་མོ་དི་ངོས་ནས་གང་ལྟར་ཅིག་བཤད་བྱ་བ་དེ་འདྲ་སོང་། ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ལོ་བདུན་གྱི་རྗེས་ནི་ད་ཡང་མོ་དི་དང་ཞི་ཅིན་ཕིང་གཉིས་སྐོར་ནས་ཅིག་གང་ལྟར་ཅིག་ཐུག་ཤག་ཐུག་ཡ་ཙམ་མ་ཡིན་པ་ད་ད་ལན་གྲོས་བསྡུར་བྱས་ན་ད་སྤྱིར་བཏང་གནད་དོན་མང་པོ་སྒང་ལ་ད་གྲོས་བསྡུར་ཅིག་བྱས་ཡིན་ན་མིན་ན་ད་གང་ལྟར་ཐུག་ཡ་ད་ག་རང་གི་ད་ཞོ་བཏང་ཚར་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་མོ་དི་གིས་ཞི་ཅིན་ཕིང་ཐུག་ཡ་གི་དུས་ཚོད་དེ་དང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རྒྱ་གར་ལ་ཚུར་ད་ཅིག་དཔལ་འབྱོར་དང་ཚོང་ཐོག་ནས་ད་ཕལ་ཆེར་ཉེས་པ་50%་རྒྱག་ཡ་དེ་དུས་ཚོད་རྦད་དེ་ཞེ་པོ་ཅིག་གང་ལྟར་ཅིག་མཉམ་དུ་འཁེལ་འདུག་དེ་འདྲའི་སྐབས་སུ་ད་མོ་དི་ངོས་ནས་ཞི་ཅིན་ཕིང་ཐུག་ཡ་དེ་ཞེ་པོ་ཅིག་ཡང་གལ་ཆེ་བོ་དང་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས། ད་རྡོག་རྡོག་གང་ལྟར་ཁ་ལོ་ད་ཅིག་སྲིད་སྤྱིའི་གཟེངས་རྟགས་གང་ཏེ་གང་ལྟར་ང་ཚོ་ཨིན་ཇི་སྐད་ནང་མ་ཚོ་ཡུ་ཊརན་ལབ་དགོས་རེད་བ། ཏེ་གང་ལྟར་ཅིག་དཀྱོག་ནས་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་རྒྱ་ནག་དང་རྒྱ་གར་གཉིས་བར་གྱི་འབྲེལ་བ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ད་ལྟ་ཁ་ས་ད་ད་ལྟ་དེ་ཚོ་ལ་ཕེ་རྒྱ་ནག་ནང་ལ་ད་ལྟ་ཅིག་ད་ལྟ་རྒྱ་ནག་གི་བཙུགས་བཞག་པའི་ཚོགས་པ་ད་Shanghai Cooperation Organization ལ་འདི་གི་ཚོགས་པ་འདི་གི་ཚོགས་འདུ་ཚོགས་ཡོད་འདུག་བ། རེད་བ། ད་འདི་གི་ཚོགས་འདུ་ཚོགས་ཡ་ཙང་ད་ད་ལན་ད་ལྟ་ཕལ་ཆེར་རྒྱལ་ཁབ་20་ཙམ་གྱི་སྲིད་འཛིན་སྲིད་བློན་ཚང་མ་སླེབས་ཡོད་འདུག་བ། འོ་ད་དེ་ཚོ་གང་ལྟར་ཕེ་ཕེབས་བསུ་ཞུ་སྟངས་ལྟ་ཡི་སྐབས་སུ་རྒྱ་ནག་གི་རྦད་དེ་ཞེ་པོ་ཅིག་ཕེབས་བསུ་གྲ་རྒྱས་པོ་ཞུས་འདུག་བ། དཔེར་ན་མོ་དི་རེད། ཨ་ནི་པུ་ཏིན་རེད། ད་ལྟ་པ་ཀི་སི་ཐན་སྲིད་འཛིན་ཤ་བ་ཤ་རིབ། ཨི་རན་སྲིད་བློན་ད་ག་ད་མང་པོ་ཞེ་པོ་ཞིག་སླེབས་འདུག་བ། འོ་ད་དེ་ཚོ་རྦད་དེ་ཕེབས་བསུ་ཞེ་པོ་གྲ་རྒྱས་ཞུ་སྟངས་དེ་རྡོག་རྡོག་གང་ལྟར་རྒྱ་ནག་ངོས་ནས་ད་ཅིག་ཨ་རི་དང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཕར་ལན་ཞེ་པོ་ཞིག་སྤྲད་འདུག་ལན་ག་སྤྲད་སོང་ན་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་ག་ཡོང་མཁན་སྲིད་འཛིན་དཔེ་མང་པོ་རེད། ཡིན་ན་ཐུག་ག་ཡོང་སྐབས་སུ་ཁོང་ཚོ་རྦད་དེ་ཞེད་སྣང་དང་རྦད་དེ་ག་ལ་གྲ་སྒྲིག་ཞེ་པོ་བྱས་ནས་ཡོང་དགོས་འདུག་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཞེ་པོ་དཀར་གྱི་འདུག་དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཅིག་རེད། ཨ་ནི་དེ་གི་མཉམ་དུ་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ཚོ་ཞེ་པོ་མྱངས་རོགས་རྦད་དེ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་ཕེབས་བསུ་ག་རེ་ཡིན་ན་མིན་ན་རྦད་དེ་ ཕར་ཏག་ཏག་བཟོ་ཡ་གི་དེ་འདྲ་ཅིག་སྲིད་ཇུས་ཟིན་གྱི་འདུག་འདི་ཙམ་མ་ཡིན་པ་རྦད་དེ་ད་ང་ཚོ་ཨ་རི་དང་པོ་ཡིན། ཚང་མ་ཨ་རིའི་ཆེད་དུ་ཞིག་ལ་དེ་འདྲ་སྲིད་ཇུས་ཟིན་གྱི་ཡོད་རེད། དེ་ན་རྒྱ་ནག་རྦད་དེ་ལས་ལྡོག་སྟེ་རྦད་དེ་ཞེ་པོ་ཕེབས་བསུ་གྲ་རྒྱས་པོ་རྦད་དེ་ཞེ་པོ་ཞིག་རྦད་དེ་ཁ་ལོ་དེ་རྦད་དེ་མཐུན་སྒྲིལ་དང་ཞེ་པོ་བྱེད་དགོས་དེ་འདྲ་ཁོའི་རྣམ་འགྱུར་བསྟན་འདུག་འོ་དེ་འདྲ་སོང་ད་གང་ལྟར་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་རྒྱ་ནག་དེ་ཡང་རྦད་དེ་ཞེ་པོ་ཅིག་སྟོབས་ཆེ་བོ་དང་ཞེ་པོ་ཅིག་རྦད་དེ་ཅིག་ཡིན་ལབ་ཀྱི་ཡོད་རེད། ད་སྟོབས་ཆེ་བོ་ལབ་མཁན་དེ་ཁོ་དམག་དང་དཔལ་འབྱོར་ཙམ་མ་ཡིན་པ་འཛམ་གླིང་འགོ་ཁྲིད་ཐུབ་པ་དགོས་ཡོད་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཨ་རིའི་འགོ་ཁྲིད་མ་ཐུབ་པ་དེ་རྒྱ་ནག་ཁྲིད་ཡིན་པ་དེ་ཙམ་པ་རྒྱ་ནག་འགོ་ཁྲིད་དང་རྦད་དེ་ལོགས་ཀ་ཞེ་པོ་ཞིག་མིན་དེ་འདྲའི་གང་ལྟར་བས་རྣམ་འགྱུར་བསྟན་རྒྱུ་རོགས་ཞིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་ད་ད་ལས་དེ་འདྲ་རྒྱ་ནག་ལ་ཡོང་མཁན་ཡི་ད་ཅིག་སྲིད་འཛིན་སྲིད་བློན་མང་ཆེ་བ་ཅིག་གང་ལྟར་ད་ཅིག་ཨ་རི་ནས་བརྩིས་པའི་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ཏིག་ཙམ་མ་དགའ་མཁན་ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཏིག་ཙམ་དཀའ་ངལ་ཡོད་དེ་རེད། སྲིད་འཛིན་སྲིད་བློན་རྐྱང་འདྲ་བོ་ཅིག་བྱས་ཙང་འདི་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་དེ་འདྲ་རྒྱ་ནག་གི་ཚོགས་འདུ་དེ་ཞེ་པོ་ཅིག་གྲ་རྒྱས་པོ་ཞེ་པོ་ཅིག་གང་ལྟར་དམིགས་བསལ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡས་གང་ལྟར་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ག་ཟེར་ད་ལྟ་དེ་སང་ཉིན་གནངས་ཉིན་སོགས་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་གནང་། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།